ད་ད་རིང་ཞུ་མཚམས་དེ་དིང་རི་བརྒྱ་རྩ་མ་42་དེ་ལ། ལྷན་ཅིག་སྐྱེས་པའི་ཤ་དང་རུས་པ་བྲལ། ཚེ་ལ་རྟག་པར་མ་འཛིན་དིང་རི་བ་གསུངས་ཤག་བྱས་ཙང་ད་ལྷན་ཅིག་སྐྱེས་པའི་ཟེར་ན་ང་ཚོའི་གཟུགས་པོ་འདི་ལ་ཞེ་པོ་ཆགས་ཡོད་རེད་བ། གཟུགས་པོ་འདི་ལ་ད་ཞེ་པོ་ཆགས་ཡོད་རེད། ང་ཚོ་དངོས་གནས་ང་དང་ང་དང་ང་དང་ང་ཟེར་ཡ་དེ་བརྩི་ས་རྡོག་རྡོག་དེ་ད་རྩ་བའི་ད་གང་ཟག་སོ་སོ་གི་དེ་རེད། དེ་ཡིན་ན་ཡང་གཟུགས་པོ་འདི་ལ་ཞེ་པོ་གཅེས་པོ་བྱེད་དགོས་རེད་བ། ད་ལྟ་གཟུགས་པོ་འདི་ལ་དེ་འདྲས་ཀྱི་ཨ་ནི་ཆགས་པ་མ་བྱེད་གསུངས་པ་ཡིན་པ་རེད་བ། ལྷན་ཅིག་གི་ཤ་དང་རུས་པ་བྲལ། ང་ཚོ་གང་ཟག་གི་གདགས་གཞི་ཕུང་པོ་དེ་ང་ཚོ་དང་མཉམ་དུ་ཡ་ད་མི་ལུས་ལེན་པའི་སྐབས་སུ་གཟུགས་པོ་འདི་ཡང་མཉམ་དུ་ཡ་གྲུབ་ཡོང་དགོས་རེད་བ། རིམ་པས་རིམ་པས་བྱས་ནས་འདུག་སེ་ཨ་མའི་མངལ་དུ་འདུག་སེ་གྲུབ་ནས་ཐ་མ་ད་ལྟ་བར་དུ་ང་ཚོ་ད་གཟུགས་པོ་དེ་མཉམ་དུ་འབྲལ་མེད་དུ་ཡོད་བསྡད་པ་ཡིན་ཙང་། ད་འདི་ལ་ཞེ་པོ་ཆགས་ཞེན་དང་འཛིན་པ་ཞེ་པོ་ཡོང་དུས། ལྷན་ཅིག་སྐྱེས་པའི་ཤ་དང་རུས་པ་བྲལ་ཟེར། ཤ་དང་རུས་པ་ལ་སོགས་པ་འདི་ཚོ་ཡང་ཉི་མ་གཅིག་བྲལ་འགྲོ་གི་རེད་གསུངས་པ་ཡིན་པ་རེད་བ། བྱས་ཙང་ད་ཚེ་ལ་རྟག་པར་མ་འཛིན་དིང་རི་བ། ཨ་ནི་ཚེ་འདི་རྟག་པ་ཡིན་བསམ་པའི་ད་ང་ཚོ་ད་རིང་ཤི་གི་མ་རེད། སང་ཉིན་ཤི་གི་མ་རེད། ང་ལོ་གཅིག་གཅིག་ཙམ་བསྡད་ཀྱི་རེད་བསམ་པའི་ཡིད་ཆེས་འཛིན་པ་ཞེ་པོ་ཡོད་རེད་བ། དངོས་གནས་བྱས་པ་ཡིན་ན་སྐད་ཅིག་སྔ་མ་ནས་སྐད་ཅིག་ཕྱི་མ་འདི་ལ་དབུགས་འགག་པ་དེ་ཁྱུག་ཙམ་ཞིག་རེད་བ། དབུགས་ཁྱུག་ཙམ་ཞིག་ལ་དབུགས་འགག་ན་འདི་ཚེ་འདི་འགྲོ་ཚར་བ་རེད་བ། དངོས་གནས་བྱས་ན། བྱས་ཙང་ཚེ་ལ་རྟག་པ་འཛིན་ཡས་དེ་ང་ཚོ་ལ་དཔེ་རྟག་འཛིན་གྱི་བློ་དེ་ཤུགས་ཆེན་པོ་ཞེ་པོ་འདུག་བ། འདི་ཚོ་ལ་དུས་རྒྱུན་དུ་ང་ཚོ་ད་གདམས་པ་འདི་ཚོ་བརྒྱུད་ནས་ཉམས་ལེན་གནང་རྒྱུ་དེ་ཞེ་པོ་གལ་ཆེན་པོ་ཡིན་ས་རེད་བ། འོ་འདི་ཚོ་རང་དང་ལྷན་ཅིག་ཏུ་སྐྱེས་པའི་ཤ་དང་རུས་པ་འདི་རྣམས་ཀྱང་ནམ་ཞིག་ན་འབྲལ་བར་ཡིན་པས་ཚེ་འདི་ལ་རྟག་པར་མ་འཛིན་ཨ་ཟེར་ནས་འོ་དེ་འདྲས་གསུངས་ཤག་ད་འདི་ལ་རོང་ཆུང་མ་ལ་ཕ་དམ་པ་སངས་རྒྱས་གདམས་པ་ཞིག་གནང་ཤག་རོང་ཆུང་མ་ལ་ཕ་དམ་པ་དམ་པའི་ཞལ་ནས། མདུང་རྩེ་ལ་བྲོ་བརྡུང་ངོ་། གྲི་ཁ་ལ་རྟ་རྒྱུག་གོ། དུས་ད་རེས་ཡིན་ནོ། རང་དོན་ལ་སྒྲིམས་ཤིག་དེད་དཔོན་ཚོང་གཉེར་རིན་ཆེན་གླིང་ནས་སྟོང་ལོག་ལ་མ་བྱེད་ཅིག་རོང་ཆུང་མ་གསུངས་ནས། འོ་དེ་འདྲས་གསུངས་ཤག་བྱེད་དུས་ག་རེ་གསུང་དགོས་རེད་ཟེར་ན། དམ་པའི་ཞལ་ནས་མདུང་རྩེ་ལ་བྲོ་བརྡུང་ངོ་ཟེར། མདུང་གི་རྩེ་རུ་ཨ་ནི་བྲོ་འཁྲབ་ཟེར། གྲིའི་ཁ་ལ་ཨ་ནི་རྟ་རྒྱུག་ཐོངས་ཟེར། ད་འདི་ཚོ་ལ་གོ་རྒྱུ་ལྷག་པར་ཞེ་པོ་ཡོད་ཀྱི་རེད། སྔར་གྱི་དཔེ་འདི་འདྲས་ལ་ད་སྔར་སྐྱེས་བུ་དམ་པ་མང་པོ་ཡོད་པ་འདི་འདྲས་ཡི་དཔེ་འདི་འདྲས་གསུངས་ནས། འདི་ཚོ་དཔེ་འདི་ཚོ་དྲང་གི་ཡོད་རེད་བ། དུས་ད་རེས་རེད། ད་རེས་ཡིན་ནོ། ད་དེ་འདྲས་རིག་པ་མ་བསྒྲིམས་ན་ད་ག་དུས་སྒྲིམ་དགོས་རེད། འོ་དེ་ཟེར། རང་དོན་ལ་སྒྲིམས་ཤིག་རང་དོན་ལ་སྒྲིམས་ཟེར་བསྡད་དེ། ད་ཞོག་ཅིག་ནི་རང་དོན་མ་བྱེད་གཞན་དོན་བྱེད་ཟེར་བ་རེད་དེ། ཞོག་ཅིག་ནི་རང་དོན་ལ་སྒྲིམས་ཤིག་ཟེར། ང་ཚོ་སོ་སོ་སོ་ལ་རང་གཅེས་པར་འཛིན་པ་ཡིན་ཙང་། ད་གལ་སྲིད་རང་གཅེས་པར་འཛིན་གྱི་ན་ད་རང་དོན་སྒྲུབ་ཤིག་རང་དོན་དེ་ག་རེ་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། དེ་དང་ཆབས་ཅིག་ཏུ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་གི་རྫོགས་བྱང་དེ་མངོན་དུ་མ་བྱས་ན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་མི་ཐུབ་པ་ཡིན་ཙང་། རྫོགས་བྱང་དོན་གཉེར་གྱི་བློ་དེ་རང་དོན་ཡིན་ཟེར་བ་རེད། འདུན་པ་གཉིས་ལྡན། ང་ཚོ་བྱང་ཆུབ་སེམས་བསྐྱེད་འདི་ལ་འདུན་པ་གཉིས་ཡོད་རེད་བ། རང་དོན་དོན་གཉེར་འདུན་པ་ཟེར་ཏེ། རང་ཉིད་ཨ་ནི་སངས་རྒྱས་གོ་འཕང་ཐོབ་པར་བྱེད་དགོས་པ་དེ། སེམས་ཅན་ཐམས་ཅད་ཀྱི་དོན་དུ་རང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་དེ་རང་དོན་དོན་གཉེར་འདུན་པ་ཟེར་བ་རེད། ས་སེམས་ཅན་དོན་ཟེར་དེ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་སེམས་བསྐྱེད་དེ་རེད་བ། དེའི་ཆེད་དུ་ཨ་ནི་རང་དོན། རང་དང་པོ་སངས་རྒྱས་གོ་འཕང་ཐོབ་དགོས་པ་དེ་རང་དོན་ཟེར་ནས། ད་དོན་དམ་པ་ལ་ད་རང་དོན་མ་རེད། རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་རང་སངས་རྒྱས་གོ་འཕང་ཐོབ་ཟེར་དེ་རང་འདྲ་ཅིག་སྦྱར་བ་རེད་དེ། དོན་དག་ལ་སེམས་ཅན་ཐམས་ཅད་ཀྱི་དོན་ཆགས་བསྡད་ཡོད་རེད་བ། འོ་དེ་འདྲས་སོང་བ་ཡིན་པ་རེད། འོ་དེ་སོང་ཙང་རང་དོན་ལ་སྒྲིམས་ཤིག་གསུངས་ད། གདམས་པ་འདི། རང་དོན་ལ་སྒྲིམས་ཟེར་ཚེ་སོ་སོའི་དོན་དག་རྐྱང་རྐྱང་བྱས་ཏེ་སེམས་ཅན་བློས་བཏང་གསུང་བ་མ་རེད་ད། འོ་དེ་ཡང་ང་ཚོས་དེ་གོ་བ་ལེན་དགོས་རེད་བ། རང་དོན་ལ་སྒྲིམས་ཤིག་ཟེར། ད་འོ་ན། ག་རེ་བྱེད་དགོས་རེད་ཟེར་ན། དེད་དཔོན་ཚོང་གཉེར་ཐེབས་ནས། དེད་དཔོན་ཟེར་ན་ད་སྔོན་མ་ཡིན་ན་ཚོང་པ་ཚོང་པ་ཟེར་དུས་རྒྱ་མཚོ་ལ་ནོར་བུ་རིན་པོ་ཆེ་ལེན་ག་འགྲོ་གི་འདུག་ཨ། རྒྱ་མཚོ་ནས་ནོར་བུ་རིན་པོ་ཆེ་ལེན། ཨ་ནི་ནོར་བུ་རིན་པོ་ཆེ་དེ་བཙོངས་ནས། ཨ་ནི་དེ་འདྲ་ཡི། འདི་ཚོ་ལ་ཨ་ནི་ཚོང་པ་ཚོང་པ་ཟེར་ཏེ། རྒྱ་མཚོ་ལ་ནོར་བུ་ལེན་མཁན་ཚོ་ལ་ཨ་ནི་ཚོང་པ་ཟེར་གྱི་འདུག་བ། སྔར་གྱི་དུས་སུ། འོ་དེ་འདྲས་ཀྱི་རྒྱ་མཚོ་ལ་ནོར་བུ་ལེན་ག་འགྲོ་མཁན་འདི་ཚོ། ཨ་ནི་རྒྱ་མཚོ་ནས་ནོར་བུ་ལེན་མཁན་འདི་ཚོ། ནོར་བུ་ངོ་མ་ཤེས་པ་བྱས། ནོར་བུ་ ཕལ་བ་དེ་འདྲའི་ལེན་པ་དང་། ད་དེ་འདྲའི་གི་ཚོང་གཉེར་ཐེབས་པ་དང་། ད་བཞིན་རིན་ཆེན་གླིང་ལ་ནོར་བུ་རིན་པོ་ཆེ་ལེན་ག་ཕྱིན་ནས། རྒྱ་མཚོ་ལ་རིན་ཆེན་གླིང་ཟེར་ན་རྒྱ་མཚོ་ལ་ནོར་བུ་རིན་པོ་ཆེ་ལེན་ག་ཕྱིན་ནས། ཨ་ནི་གལ་སྲིད་ནོར་བུ་རིན་པོ་ཆེ་མ་རག་པ་བྱས། ཨ་ནི་སྟོང་ལོག་ཐེབས་པ་ཡིན་ན་དེ་ནི་ད་དཀའ་ལས་ཞེ་པོ་བརྒྱབ་བརྒྱབ་པ་དེ་ཨ་ནི་དོན་དག་མ་བྱུང་བ་རེད། འོ་ད་དེ་ང་ཚོའི་མི་ལུས་རིན་པོ་ཆེ་དེ་ལ་བརྩིས་ནས་ད་དེ་འདྲའི་མི་ལུས་རིན་པོ་ཆེ་ཐེངས་གཅིག་ཐོབ་པ་དེ་ལ་ཨ་ནི་དོན་ཆེན་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་སེམས་བསྐྱེད་དང་། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཨ་ནི་རྫོགས་བྱང་ཐོབ་པར་བྱེད་ཀྱི་དེ་འདྲའི་གི་བསམ་པ་སེམས་བསྐྱེད་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་འདི་བསྐྱེད་དེ་ཨ་ནི་མ་འགྲུབ་པ་ཡིན་ན། ཨ་ནི་ད་མི་ལུས་རིན་པོ་ཆེ་ཐོབ་པ་དེ་ཨ་ནི་འཕྲོ་བརླག་ཕྱིན་པ་རེད། སྟོང་ལོག་ཐེབས་པ་རེད་གསུང་བ་ཡིན་པ་རེད་བ། ད་འདི་མི་ལུས་རིན་པོ་ཆེ་འདི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཆགས་བསྡད་རེད་བ་ང་རང་ཚོ་ལ། འོ་དེ་སྟོང་ལོག་མ་བྱེད། ད་འདི་དོན་དག་ཆེན་པོ་འགྲུབ་པ་ཞིག་གསུང་བ་ཡིན་པ་རེད་བ། དེད་དཔོན་ཚོང་གཉེར་རིན་ཆེན་གླིང་ནས་སྟོང་ལོག་མ་བྱེད་ཅིག་གསུངས་ད། དཔེ་ནོར་བུ་རིན་པོ་ཆེ་ལེན་ག་འགྲོ་མཁན་གྱི་ཚོང་པ་ལ་དཔེ་བཞག་གནང་ར། འོ་འདི་དང་གཅིག་པ་སྟོང་ལོག་མ་བྱེད་ཨ་གསུངས། དེ་དུས་དོན་དག་ག་རེ་རེད་ཟེར་ན་ད། འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་དེ་ལ་རིག་པ་བསྒྲིམས་ནས། རེད་བ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རྩེ་གཅིག་གིས་སྒྲུབ་གསུང་བ་ཡིན་པ་རེད་བ། འོ་དེ་གསུངས། དེ་ནས་རང་བྱུང་མ། དཀའ་ཐུབ་བཞོན་པ་ལ་གྱིས་ཤིག་དཀའ་ཐུབ་བཞོན་པ་ལ་གྱིས་ཤིག་ཟེར་ན་དཀའ་ཐུབ་སྤྱད་ནས། རེད་བ། དཀའ་ཐུབ་ལ་བརྟེན་ནས། ཨ་ནི་མི་ཚེ་ཕུད་གསུང་བ་ཡིན་པ་རེད་བ། དཀའ་ཐུབ་ལ་བརྟེན་ནས་ད་མི་ཚེ་ཕུད་དགོས་རེད། མི་ཚེ་ཕུད་ཟེར་དེ་ཕུད་ཡས་དེ་ག་རེ་རེད་ཟེར་ན་དཀའ་ཐུབ་ལ་བརྟེན་གསུངས། བརྟེན་ཟེར་དེ་བཞོན་པ་གྱིས་ཟེར་དེ་དཀའ་ཐུབ་ལ་བརྟེན། ག་རེ་དཀའ་ཐུབ་ཟེར་ན། འོ་ད་འདི་འདྲའི་གི་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་ཡིན་ན་རེད། ད་ད་ནང་བཞིན་གྱི་ཨ་ནི་ཀུན་རྫོབ་སེམས་བསྐྱེད་དང་བྱང་ཆུབ་སེམས། དོན་དམ་བྱང་ཆུབ་སེམས་ཡིན་ན་རེད། འོ་འདི་ཚོ་རྩེ་གཅིག་གིས་སྒྲུབ་པ་གྱིས། འདི་ལ་དཀའ་ཐུབ་གྱིས་གསུང་བ་ཡིན་པ་རེད་བ། ལས་ཐབས་སྒྲུབ་པ་ལ་གྱིས་ཤིག་ལས་ཐབས་ལས་དང་ཐབས་ག་རེ་བྱེད་ཡིན་ན་འདི་ཚོ་སྒྲུབ་པ་ལ་རྩེ་གཅིག་གིས་བརྩོན་ཤིག་གསུང་བ་ཡིན་པ་རེད་བ། ཆོས་སྤྱོད་སྒྲུབ་པ་ལ་གྱིས་ཤིག་ཆོས་སྤྱོད་ཟེར་དེ་ལ་ད་ཆོས་སྤྱོད་པ་ཟེར་དེ་ད་སྤྱིར་བཏང་ཆོས་སྤྱོད་དེ་ལ་10་ཡོད་རེད། འབྲི་བ་ཀློག་པ་ལེན་པ་འདོན་པ་འཛིན་པ་འཆང་བ་དམ་པའི་ཆོས་ལ་ད་བསླབ་པ་སློབ་གཉེར་བྱེད་པ་དེ། འོ་དེ་ཆོས་སྤྱོད་སྒྲུབ་པ་ལ་གྱིས་ཤིག་ཉམས་ལེན་སྙིང་པོ་ལ། ཉམས་ལེན་རེམ་ལ་གྱིས་ཤིག་དུར་འཁྱག་རེམ་ལ་ཟོ་ཞིག་ད་དུར་ཁྲོད་ནི་ང་ཚོ་ད་ཤི་འགྲོ་བའི་སྐབས་སུ་དུར་ཁྲོད་ལ་འགྲོ་ཡ་རེད་བ། དུར་ཁྲོད་ལ། འོ་ད་དེ་དུས་དུར་ཁྲོད་ལ་རྒྱགས་ཆས་ཟེར་དུས་སྒང་ལ་དུར་ཁྲོད་ལ་འགྲོ་བའི་སྐབས་སུ་ད་འདི་འདྲའི་གི་བྱང་ཆུབ་སེམས། དོན་དམ་བྱང་ཆུབ་སེམས་དང་སྟོང་ཉིད། དོན་དམ་བྱང་ཆུབ་སེམས་དང་ཀུན་རྫོབ་སེམས་བསྐྱེད་འདི་ལ། མདོར་བསྡུས་ན་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་འདི་ལ་རིག་པ་བསྒྲིམས་ནས་སློབ་སྦྱོང་བྱས་པ་ཡིན་ན། ད་འདི་རྒྱགས་ཆས་དེ་དེ་རེད། ད་ཚེ་ཕྱི་མའི་རྒྱགས་ཆས་བོ་དེ་རེད་བ། དུར་འཁྱག་ཟེར་དེ་དུར་ཁྲོད་ཀྱི་རྒྱགས་ཆས་བོ་དེ་རེད་ད། དུར་འཁྱག་རེམ་ལ་ཟོ་ཞིག་གསུངས། འོ་ད་དེ་འདྲའི་ཨ་ནི་ཚེ་ཕྱི་མའི་མདུན་ལམ་འཚོལ་ནས། ཨ་ནི་རྒྱགས་ཆས་ཟེར་དེ་ཚེ་ཕྱི་མའི་རྒྱགས་ཆས། ཚེ་ཕྱི་མའི་གི་བདེ་ཐབས་ལ་འབད་བརྩོན་བྱེད་གསུངས་པ་ཡིན་པ་རེད། དུར་འཁྱག་རེམ་ལ་ཟོ་ཞིག་གསུངས། རང་ངོ་གསལ་བ་ལ་སྤྲོད་ཅིག་རང་ངོ་གསལ་བ་སྤྲོད་ཅིག་ཟེར་དུས་ད་རང་གི་སེམས་གསལ་སྟོང་བདེན་པར་མེད་པ་དེ་ལ་ཨ་ནི་རིག་པ་སྤྲོད་ཅིག་འདི་ལ་ཨ་ནི་རིག་པ་བསྒྲིམས། སྒྲོ་འདོགས་དང་བརྡར་ཤ་ད་རེས་ལ་ཆོད་ཅིག་ད་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ལ་སོགས་པ་ཚོ་ལ་ད་གལ་ཆེ་ཤོས་དེ་སྟོང་ཉིད་ལྟ་བ་ལ་སྒྲོ་འདོགས་བཅད་དགོས་རེད་བ། འོ་དེ་སྒྲོ་འདོགས་བརྡར་ཤ་དེ་འདི་ད་རེས་ཆོད་ཅིག་འདི་མི་ལུས་རིན་པོ་ཆེ་རིན་ཅིག་ཐོབ་པ་འདི་ལ་ད་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ལ་བག་ཆགས་ཅིག་མ་བཞག་པ་ཡིན་ན། ཨ་ནི་ད་མི་ལུས་རིན་པོ་ཆེ་སྟོང་ལོག་ཆགས་ཡོད་རེད། ད་དེ་འདི་ཨ་ནི་བརྡར་ཤ་ད་རེས་ཆོད་ཅིག་རི་མཐོན་པོའི་རྩེ་ལ་ཡང་ཡང་མི་གཏོར་ལོ། ད་རེས་སྣང་ས་ཀྱི་ལྟད་མོ་ལེགས་པར་ལྟོས་ཤིག་ཟེར། འོ་ད་དེ་འདྲའི་གི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ལ་སློབ་སྦྱོང་བྱས་ནས་ཨ་ནི་ད་སྣང་བ་གསལ་བ་ཟེར་ན་མ་རིག་པའི་རྨོངས་པ་སེལ་ནས་དམ་པའི་ཆོས་ཀྱི་སྒོ་ཕྱེ་ནས་ཨ་ནི་ཕྱི་མའི་མདུན་ལམ་དེ་གསལ་བར་ཕྱེ་ནས། འོ་དེ་འདྲའི་ལྟོས་ཤིག་མགྲོན་པོ་ལམ་རྒྱུས་མེད་པར་ཆུ་སྒྲོལ་བ་རང་། སྟན་ཁ་ལན་ཅིག་རྙེད་པ། རྡོག་པོའི་འོག་ནས་མ་བྲེག་པར་བསལ་ལོ། ད་བྲེ་ཐག་མ་ཤོར་བ་བྱེད། རེད་བ། ད་བརྩོན་འགྲུས་བྱས་དང་། ད་ནང་བཞིན་གྱི་ད་གང་ལྟར་མདོར་བསྡུས་ན། དམ་པའི་ཆོས་བྱས་འདི་ཚོ་ལ་ཨ་ནི་འཐུས་ཤོར་མེད་པ་བྱེད། བྲེ་ཐག་མ་ཤོར་བ་བྱེད། གཅིག་བྱུང་མ་སོང་གཉིས་བྱུང་མ་སོང་ཟེར་ཚོ་བྲེ་ཐག་ཤོར་བ་རེད་བ། འོ་དེ་འདྲས་མ་ཡིན་པ་བྱས་ད། རིག་པ་བསྒྲིམས་ནས། འོ་འདི་འབད་བརྩོན་བྱེད་ཤོག་གསུངས། ལྡོག་པ་ལྡོག་པའི་འོག་ནས་མ་འདྲེས་པར་གལ་ཆེའོ་གསུངས། ཨང་ཀི་གསུངས། འོ་དེ་འདྲ་གསུངས་ཤག་དེ་ནི་ད་དོན་དག་རྡོག་རྡོག་དེ་ཨེ་འདི་རེད་བ། ལྷན་ཅིག་སྐྱེས་པའི་ཤ་དང་རུས་པ་བྲལ། ཚེ་ལ་རྟག་པར་མ་འཛིན། ཚེ་ལ་རྟག་པར་འཛིན་ན་ད་བྲེད་དག་ཤོར་བ་རེད་བ། འོ་ད་ཚེ་ལ་རྟག་པར་མ་འཛིན་ཞིག་གསུངས། ད་སློབ་དཔོན་འཕགས་པ་ལས། མི་རྣམས་སྡུག་བསྔལ་ལུས་ཉིད་ལས། སྐྱེ་ཞིང་བདེ་བ་གཞན་ལས་ན། སྡུག་བསྔལ་ཀུན་གྱི་སྣོད་གྱུར་པ། ཁོག་པ་ལ་རྒྱུ་ཅི་སྟེ་གུས། ད་བྱས་ཙང་ད་ང་ཚོའི་གཟུགས་པོ་འདི་ལ་ཆགས་ཞེན་བྱས། གཟུགས་པོ་འདི་ལ་ཞེ་པོ་ཅིག་གཟུགས་པོའི་ཆེད་དུ་དཀའ་ལས་བརྒྱབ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 ། གཟུགས་པོའི་ཆེད་དུ་དུག་ལོག་ཡག་པོའི་ཆེད་དུ་དཀའ་ལས་བརྒྱབ། གཏམ་དང་སྙན་གྲགས་ཆེད་དུ་དཀའ་ལས་བརྒྱབ། འོ་དེ་འདྲ་བྱས་ནི་ད་དེ་ལ་སྙིང་པོ་ཡོད་མ་རེད། ཁོག་པ་ལ་རྒྱུ་ཅི་སྟེ་གུས། ད་དེ་འདྲའི་གི་སྡུག་བསྔལ་གྱི་སྣོད་དུ་གྱུར་བའི་གཟུགས་པོ་འདི་ལ་ཨ་ནི་གུས་པ་བྱས་ནི་ག་རེ་ཡོད་རེད། ང་ཚོ་ཅིག་འབད་བརྩོན་བྱས་ན་ངས་བྱེད་ཐུབ་མི་འདུག་ང་འགྱིག་མི་འདུག་ང་ན་གི་འདུག་ང་ཚ་གི་འདུག་ང་བྱེད་ཐུབ་མི་འདུག་ཟེར་ཕྱི་བཤོལ་བྱས་ཏེ། དཔེར་ན་མདོར་བསྡུས་ན་ད་དམ་པའི་ཆོས་སྒྲུབ་ཡས་ལ་ངལ་བ་དཀའ་ལས་རྒྱག་ཡས་དེ་ཚོ་ལ་ལུས་པོ་ལ་གཅེས་སྤྲས་བྱས་ནས། ང་འགྲོ་ཐུབ་མ་རེད། ཆག་ག་ཚོད་དེ་དཀའ་ལས་ཁག་གི་རེད་ཟེར་འབྱོར་བ། འོ་དེ་ད་དེ་ལ་ཨ་ནི་གཟུགས་པོ་དེ་ལ་གཅེས་སྤྲས་བྱས་པ་དེ་ག་རེ་བྱས་ནས་དེ་འདྲའི་བྱེད་དགོས་རེད་བྱས་ནས་ད་ལྡོག་ནས་ལྡོག་ནས་གསུངས་འདུག་སློབ་དཔོན་ཞི་བ་ལྷས་སྤྱོད་འཇུག་ནང་ལ། དགའ་བའི་རྒྱུ་ནི་མཐའ་ཡས་པའི། དམ་ཆོས་དགའ་བའི་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡིས་གཡེང་བ་དང་། དགོད་སོགས་ལ་ཁྱོད་ཅི་ཕྱིར་དགའ། འོ་དེ་འདྲས་གསུངས་ཤག་དགའ་བའི་རྒྱུ་ནི་མཐའ་ཡས་པའི་ཟེར། ད་དགའ་བའི་རྒྱུ་འཇིག་རྟེན་དུ་མགོ་འཁོར་ཡ་ཡི་ད་མེ་ལྷ་འདྲ་བོ་དང་ཅ་ཅིག་འདུ་འཛི་གཡེང་བ་བྱེད་ས་ཞེ་པོ་ཅིག་ཚན་རིག་དང་འབྲེལ་བའི་ཐོག་ནས་འཛུགས་སྐྲུན་བྱས་ནས་སྤྱི་ཚོགས་ནང་ལོགས་ལ་དངུལ་བཟོ་ས་མང་པོ་ཞེ་པོ་བཟོས་ཡོད་རེད་བ། ད་ཁོ་རང་ཚོ་ཁོ་རང་ཚོའི་དངུལ་བཟོ་ཡ་ཆེད་དུ་དགའ་བོ་སྐྱིད་པོ་བྱས་དེ་འདྲ་མང་པོ་ཞེ་པོ་བཟོ་བསྡད་ར། འདི་འདྲས་ལ་གཡེང་བ་བྱས་དང་དགའ་བོ་བྱས་དེ་ཚོ་མཐའ་ཡས་པ་ཡོད་རེད། དགོད་སོགས་ལ་སོགས་ཅི་ཕྱིར་དགའ། འོ་དེ་འདྲའི་དགོད་པ་ལ་སོགས་པའི་དེ་འདྲའི་ཁྱོད་ནི་ག་རེ་བྱས་ནས་བྱེད་དགོས། སྙིང་པོ་གང་འདུག་གས་གསུང་བ་ཡིན་པ་རེད་བ། ད་སྡུག་བསྔལ་རྒྱུ་གཡེང་བ་དང་། དགོད་སོགས་ལ་ཁྱོད་ཅི་ཕྱིར་དགའ། དེ་འདྲས་ལ་ག་རེ་བྱས་ནས་དགའ་བོ་བྱེད་དགོས། རེད་བ། ད་དམ་པའི་ཆོས་སྒྲུབ་མཁན་ཅིག་ཡིན་ན་ད་དེ་འདྲས་ཀྱི་འདུ་འཛི་གཡེང་བ་བྱས་དེ་ཚོའི་རིགས་དགའ་དགའ་སྤྲོ་སྤྲོ་བྱས་དང་ད་མཚན་མོའི་ཨ་ནི་ད་ཅིག་མཚན་ཚོགས་ཟེར་ལ་སོགས་པ་དེ་ཚོའི་རིགས་ད་དཔེ་ཆོ་མེད་པ་རྐྱང་རྐྱང་རེད་བ། ད་དམ་པའི་ཆོས་བྱེད་མཁན་ཅིག་ལ་འོ་དེ་གསུང་བ་རེད། དགའ་བའི་རྒྱུ་ནི་མཐའ་ཡས་པའི། དམ་པའི་ཆོས། དམ་ཆོས་དགའ་བའི་མཆོག་སྤངས་ནས་ཟེར། དམ་པའི་ཆོས་དགའ་བའི་མཆོག་སྤངས་དེ་གཡུག་བཞག་ནས་སྡུག་བསྔལ་རྒྱུ་གཡེང་བ་དང་། སྡུག་བསྔལ་གྱི་རྒྱུ་སྒྲུབ་ཡས་ཀྱི་གཡེང་བ་དང་། མཚན་ཚོགས་ལ་སོགས་པ་མེ་ལྷ་ལ་སོགས་པ་དེ་ཚོ་ལ་འགྲོ་ཡས་དེ་ཚོ་དང་། དགོད་སོགས་ལ་ཁྱོད་ཅི་ཕྱིར་དགའ། འོ་དེ་འདྲའི་གད་མོ་བགད་དང་དགོད་གཏམ་བྱས་དང་དེ་ཁ་བརྡར་བསྡད་ལ་སོགས་པ་དེ་ཚོའི་རིགས་ཀྱིས་ཁྱེད་རང་ག་རེ་བྱས་ནས་དེ་འདྲས་ལ་དགའ་བོ་བྱེད་དགོས། ཁྱེད་རང་ཆོས་ཤེས་ནི་ཤེས་དགོས་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ང་ཚོ་ཆོས་གང་ལ་གང་འཚམ་ཤེས་ནི་ཤེས་དགོས་རེད། ད་དེ་འདྲས་ཀྱི་གཡེང་བ་ག་རེ་བྱས་ནས་བྱེད་དགོས་ཟེར་འདྲ་བོ་དེ་རེད་བ་ད། འོ་དེ་འདྲས་གསུངས་ཤག་དེ་ནི་མདོ་ལས། ཤ་དང་ཁྲག་གིས་འདམ་བྱུགས་པའི། རུས་པའི་གྲོང་ཁྱེར་བྱས་པ་དེ། རྒ་བ་དང་ནི་འཆི་བ་དང་། ང་རྒྱལ་དང་ནི་བསླུ་བྲིད་གནས། འོ་ད་འདི་སྐད་དེ། ཤ་དང་ཁྲག་གིས་ད་བཟོས་བཞག་ཀྱོག་གི་གཟུགས་པོ་དེ། རུས་པའི་གྲོང་ཁྱེར་བྱས་པ་དེར། ད་རུས་པ་ལས་གྲུབ་བསྡད་ཀྱོག་གི་ཨ་ནི་ང་ཚོའི་གཟུགས་པོ་དེ། རྒ་བ་དང་ནི་འཆི་བ་དང་། ང་རྒྱལ་དང་ནི་བསླུ་བྲིད་གནས་ཟེར། འོ་དེའི་གཟུགས་པོ་ལ་ཆགས་ཞེན་ཞེ་པོ་བྱས་ཏེ། ཨ་ནི་ང་རྒྱལ་སྐྱེ་བའི་རྒྱུ་དང་། ཨ་ནི་དམ་པའི་ཆོས་ལས་བསླུ་བྲིད་ཀྱི་གནས་རེད་ད། བསླུ་བྲིད་ད་ང་ཚོ་ཆོས་བྱས་ལ་མགོ་འཁོར་སའི་གནས་ཅིག་རེད་མ་གཏོགས། ཨ་ནི་འདི་སྐད་དེ་ད་སོ་སོའི་ལུས་ལ་ཆགས་ཞེན་དང་ཆགས་པ་དང་ཞེན་པ་ཞེ་པོ་བྱས་འདི་སྐད་དེ། ཨ་ནི་ང་རྒྱལ་དང་བསླུ་བྲིད་ཀྱི་གནས་རེད་ད་གསུང་བ་ཡིན་པ་རེད། འོ་དེ་འདྲ་རེད་ཤག་དེ་ནི་འདུ་བྱེད་ཐམས་ཅད་མི་རྟག་སྟེ། སྐྱེ་བ་ཐམས་ཅད་སྡུག་བསྔལ་བཅས། ཆོས་ཀུན་སྟོང་པས་བདག་པོ་མེད། བདག་གི་བ་ཡང་ཡོད་མ་ཡིན། འདུས་བྱས་ཐམས་ཅད། འདུ་བྱེད་པ་ཐམས་ཅད་མི་རྟག་པ་རེད། དེ་ང་ཚོས་ཤེས་དགོས་པ་རེད་བ། འདུ་བྱེད་པ་ཚུར་འདུས་བསྡད་པ་དེ་གྱད་དེ་ཉི་མ་གཅིག་ཨ་ནི་འཇིག་སྐད་ཅིག་སྐད་ཅིག་འཇིག་འགྲོ་བ་རེད། མི་རྟག་པ་རེད། སྐྱེ་བ་ཐམས་ཅད་སྡུག་བསྔལ་རེད། ད་ལས་དང་ཉོན་མོངས་སྐྱེས་བཞག་ཆོག་དེ་གྱད་དེ་སྡུག་བསྔལ་རྐྱང་རྐྱང་རེད། ལས་དང་ཉོན་མོངས་སྐྱེས་ན་ལས་དང་ཉོན་མོངས་ལས་བྱུང་བའི་སྡུག་བསྔལ་ཤ་སྟག་སྐྱེ་ཞིག་མི་འདུག་ཡོད་མ་རེད་བ། ཆོས་ཀུན་སྟོང་པས་བདག་པོ་མེད། དེས་ན་རྒྱུ་མཚན་དེ་ལ་བརྟེན་ནས་ཆོས་ཐམས་ཅད་སྟོང་པས་བདག་པོ་ཡོད་མ་རེད། ཆོས་ཐམས་ཅད་ལ་བདག་ཏུ་བཟུང་བའི་གི་ཨ་ནི་བདག་ཏུ་བཟུང་བའི་དངོས་པོ་ག་གེ་ཡོད་མ་རེད། རེད་བ། ཆོས་ཀུན་སྟོང་པས་ཆོས་ཐམས་ཅད་སྟོང་པའི་རང་བཞིན་ཅན་རེད། དེ་བྱས་ཙང་འདི་ལ་བདག་པོ་ཡོད་མ་རེད། བདག་པོ་བྱེད་བདག་ཏུ་བཟུང་ཡ་ག་ཡེ་ཡོད་མ་རེད་གསུངས་རེད་བ། བྱས་ཙང་ད་བདག་པོ་མེད་ན་བདག་གི་བ་ཡང་ཡོད་མ་ཡིན། ཨ་ནི་བདག་ཏུ་བཟུང་བའི་གང་ཟག་དེ་ཡང་ཨ་ནི་བདག་ཏུ་གྲུབ་ཡོད་མ་རེད་གསུངས། ད་བདག་གི་བ་ཡང་ཡོད་མ་ཡིན། བདག་ཁོ་རང་མེད་པ་ལ་ནི་བདག་ཏུ་བཟུང་བའི་དངོས་པོ་དེ་ཚོ་ག་ནས་ཡོད་གསུངས་པ་ཡིན་པ་རེད་བ། འོ་དེ་འདྲས་གསུངས་ཤག་ད་གང་ལྟར་བདག་མེད་སྒོམ་ཡས་དང་གཅིག་ཨ་ནི་བྱང་ཆུབ་སེམས་སྐྱེ་ཡས་དང་གཅིག་ད་མདོར་བསྡུས་ན་ད་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དེ་གྱད་དེ་བསྟན་གནང་གི་འདུག་བ། འོ་དེ་འདྲ་རེད་ཤག་སྐྱབས་སུ་མཆི། ད་དེ་ནས་དིང་རི་བརྒྱ་རྩ་མ་43པ་འདི་ནང་ལ། ཡུན་གྱི་དམ་པར་གཉུག་མའི་བརྟན་ཡུལ་བཟུང་། དེ་ལ་འཕོ་འགྱུར་མེད་དོ་དིང་རི་བ། ད་ཚིག་དྲག་ཏུ་དྲག་ཏུ་འགྲོ་གི་འདུག་བྱས་ཙང་ཡུན་གྱི་དམ་པར་ཟེར་ན་ད་ང་འདུས་ཀྱི་སྣང་ཡུལ་དུ་གྱུར་པ། འོ་འདི་གྱད་དེ་གཉུག་མའི་བརྟན་ཡུལ་བཟུང་ཟེར། གཉུག་མ་ཟེར་དེ་སེམས་གཉུག་མ་ཟེར་དེ་སེམས་སྐྱོན་མེད་པ། སེམས་རྣལ་འབྱོར། མདོར་བསྡུས་ན་ཟབ་མོ་སྟོང་པ་ཉིད་ཀྱི་མཉམ་པར་བཞག་པའི་ཨ་ནི་གཉུག་མའི་སེམས་ཟེར། འོ་དེ་ཨ་ནི་ཡུན་དུ་བཟུང་དགོས་རེད། དེ་ཡུན་དུ་ཟེར་ན། ཡུན་གྱི་དམ་པར་གཉུག་མའི་བརྟན་ཡུལ་བཟུང་། དེ་ལ་འཕོ་འགྱུར་མེད་དོ་དིང་རི་བ། འདི་འདྲའི་གི་གཉུག་མའི་བརྟན་ཡུལ་དུ་བཟུང་བ་ཡིན་ན། མདོར་བསྡུས་ན་ཟབ་མོ་སྟོང་པ་ཉིད་ཀྱི་རང་བཞིན་དུ་གནས་པ་ཡིན་ན་དེ་ལ་ཨ་ནི་འཕོ་འགྱུར་ག་གེ་ཡོད་མ་རེད་གསུངས་པ་ཡིན་པ་རེད་བ། ཡུན་གྱི་ནང་ནས་མཆོག་དམ་པར་ཕྱི་ནང་གི། ཕྱི་སྣང་བའི་འཛིན་པ་ཞིག་ནང་གི་ཤེས་པ་སྔ་ཕྱི་འགག་གསང་བ་ལྷག་གེ་བ་ལ་ངོས་བཟུང་མེད་པ་གཉུག་མ་ཆོས་ཀྱི་སྐུ་ཞེས་བྱ་བ། བརྩེ་བའི་རྟེན་གྱི་ཡུལ་དེ་ཟུངས་ཤིག་དང་། དེ་ལྟ་བུའི་གཉུག་མ་ཆོས་སྐུའི་རྟེན་ཡུལ་དེ་བཟུང་ནས་དེ་ལ་བཙན་ས་ཟིན་པ་ཉིད། རྟག་པར་རྒྱུན་དུ་གནས་པ་ལས་འཕོ་བ་དང་། འོ་དེ་འདྲས་ཀྱི་སེམས་གཉུག་མའི་རང་བཞིན་ཅན་ཟེར་དུས་ག་ལ་ད། སེམས་ཀྱི་རང་བཞིན། ཨ་ནི་སྟོང་པའི་རང་བཞིན་ཅན་འདི་ལ་རྩེ་གཅིག་གིས་སེམས་འགྱུར་བ་མེད་པའི་ཐོག་ནས་ད་འདི་ལ་འགྱུར་བ་ཕྱིན་ནས་ཨ་ནི་འཛིན་པ་བྱུང་བ་ཡིན་ན་ཨ་ནི་རྣམ་རྟོག་ལ་བརྟེན་ནས་ནི་འཇིག་རྟེན་གྱི་བྱ་བྱེད་མང་པོ་ཞིག་ཡོང་བསྡད་ཡོད་རེད་བ། ད་སྤྱན་རས་གཟིགས་ལ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་མ་རེད་དགོངས་དག་སྐྱོན་གྱིས་མ་གོས་སྐུ་མདོག་དཀར་ཟེར་ཏེ། སྤྱན་རས་གཟིགས་སེམས་ཅན་འགྲོ་དོན་དུ་བཞུགས་པ་ཡིན་ན་འཇིག་རྟེན་སྐྱོན་གྱིས་མ་གོས་པ་ཟེར་ཏེ། སྤྱན་རས་གཟིགས་ཟབ་མོ་སྟོང་པ་ཉིད་ཀྱི་ངང་ལས་ལྷང་ངེ་ལ་སེམས་ཅན་དོན་མཛད་པ་ཡིན་ཙང་ཨ་ནི་འཇིག་རྟེན་སྐྱོན་གྱིས་གོས་པ་མ་རེད། བྱས་ཙང་སྐྱོན་གྱིས་མ་གོས། ཨ་ནི་དེ་ལ་ཨ་ནི་སྐྱོན་གྱིས་མ་གོས་པའི་མཚོན་བྱེད་དེ་ལ་སྐུ་མདོག་དཀར་པོ། སྤྱན་རས་གཟིགས་སྐུ་མདོག་དཀར་པོ། དཀར་པོ་ཟེར་དེ་ལ་ནག་ནོག་གི་སྐྱོན་མེད་པ་ཡིན་ཙང་ད་དེ་ལ་སྐུ་མདོག་དཀར་པོ་དེ་མཚོན་བྱེད་དེ་ག་རེ་རེད་ཟེར་ན། འཇིག་རྟེན་སྐྱོན་གྱིས་མ་གོས་པ་དེ་ཚིག་ཁོ་རང་འདུག་བ། སྐྱོན་གྱིས་མ་གོས་སྐུ་མདོག་དཀར་ཟེར། འོ་དེ་གསུངས་པ་ཡིན་པ་རེད། ད་འདི་འདྲས་ཀྱི་ང་ཚོ་ཡི་ད་ཟབ་མོ་སྟོང་པ་ཉིད་ལ་བག་ཆགས་གང་ལ་གང་འཚམ་བཞག་ནས་དེ་ཡི་ཨ་ནི་ད་མཉམ་བཞག་དང་རྗེས་ཐོབ་ཟེར་གཉིས་ཡོད་ཙང་མཉམ་པར་བཞག་པའི་སྐབས་སུ་ཟབ་མོ་སྟོང་པ་ཉིད་ལ་རྩེ་གཅིག་གིས་མཉམ་པར་བཞག་ནས་རྗེས་ཐོབ་ཀྱི་གནས་སྐབས་སུ་སེམས་ཅན་འགྲོ་དོན་མཛད་དུས་སྒང་ལ་ཡང་ཨ་ནི་སྟོང་པ་ཉིད་ཀྱི་སྣང་བ་ལས་མ་འདས་པ་བྱས་ལྷང་ལྷང་གིས། བདེན་མེད་ཀྱི་སྣང་བ་ལྷང་ལྷང་གི་ངང་ནས་སེམས་ཅན་དོན་མཛད་དགོས་པ་ཡིན་པ་རེད་བ། ཐེག་ཆེན་འཕགས་པ་རྣམས་ཀྱིས་འདི་འདྲས་མཛད་པ་ཡིན་པ་རེད་བ། འོ་འདི་འདྲས་ཅིག་ང་ཚོ་ཡང་ད་ག་ཚོད་ཐུབ་ཐུབ་ཅིག་བྱེད་དགོས་པ་ཡིན་པ་རེད། འོ་དེའི་སྐོར་དེ་གསུང་དགོས་པ་རེད། དེ་ལྟ་བུའི་གཉུག་མའི་ཆོས་སྐུའི་བརྟན་ཡུལ་དེ་བཟུང་ནས་དེ་ལ་བཙན་ས་ཟིན་པ་ཉིད། རྟག་པར་རྒྱུན་དུ་གནས་པ་ལས་འཕོ་བ་དང་། དེ་འདྲའི་སྒང་ནས་ཨ་ནི་འཕོ་བ་དང་འགྱུར་བ་ལ་སོགས་པའི་ཨ་ནི་གནས་སྐབས་དེ་ཡོང་ཡ་ཡོད་མ་རེད། བྱས་ཙང་འཇིག་རྟེན་སྐྱོན་གྱིས་གོས་ཡོད་མ་རེད་གསུང་བ་ཡིན་པ་རེད་བ། འོ་དེ་འདྲ་གསུངས་ས། འགྱུར་བ་མེད་པའི་ཨ་ནི་གནས་སྐབས་མེད་དོ། དིང་རི་བ་གསུངས་ཤག་འོ་དེ་ལ་ད་ནཱ་རོ་པའི་གདམས་པ་ཞིག་འདུག་བ། དེ་ལ། དེ་འཛིན་གྱི་ཤེས་པ་མ་བོར་ན། དེ་འཛིན་གྱི་ཤེས་པ་མ་བོར་ན་ཡུན་གྱིས་འཁྲུལ་བ་མི་ཆོད་པས། འཛིན་པའི་ཤེས་པ་ཟེར་ན་ད་ཕྱིའི་སྣང་བ་དང་སྣང་བ་ལ་འདྲ་མི་འདྲ་ཤར་གྱི་ཡོད་དེ། འདི་ལ་རང་ངོས་ཀྱི་ངོས་ནས་འཛིན་པ་མེད་པ་བྱེད། ད་འདི་འདྲའི་ཞིག་འཇིག་རྟེན་འདུ་འཛི་གི་མཚན་ཚོགས་ཟེར་དང་དེ་ནི་མེ་ལྷ་ཟེར་ལ་སོགས་པ་འདི་འདྲའི་གི་ཡུན་གྱིས་ད་ཅིག་མང་པོ་ཞིག་སྣང་གི་འདུག་དེ་ཡིན་ན་ཡང་འདི་སྣང་བ་འདི་ཡུན་གྱིས་འཁྲུལ་བ་མི་ཆོད་པའི་གཉུག་མའི་ཡེ་ཤེས་ངོས་བཟུང་བ། འོ་འདི་ག་དེ་ལ་སྙིང་པོ་མེད་པ་ཅིག་གོ། ཨ་ནི་སེམས་ལྷང་ལྷང་གི་དེ་འདྲའི་རང་བཞིན་ཅིག་གོ། ཡོད་པ་ཡིན་ན་དེ་འཛིན་གྱི་ཤེས་པ་མ་བོར་ན་ཡུན་གྱིས་འཁྲུལ་བ་མི་ཆོད་པས། འདི་འདྲས་ཀྱི་འཛིན་པ། སྣང་བ་དེ་ལ་འཛིན་པ་བྱུང་ན་ཨ་ནི་ཡུན་གྱིས་འཁྲུལ་བ་དེ་ཆོད་ཀྱི་མ་རེད། འཇིག་རྟེན་དུ་འཁྲུལ་བསྡད་པ། འདུ་འཛི་གཡེང་བ་ལ་འཁྲུལ་བསྡད་ཀྱི་རེད་གསུང་བ་རེད། བྱས་ཙང་ད་གཉུག་མའི་ཡེ་ཤེས་ངོས་བཟུང་བར་བྱ་གསུངས། ད་བྱས་ཙང་གཉུག་མའི་ཡེ་ཤེས་དེ་རྩེ་གཅིག་གིས་ངོས་བཟུང་བ་བྱེད་དགོས་རེད་གསུང་བ་ཡིན་པ་རེད་བ། འོ་དེ་ད་གཉུག་མའི་ཡེ་ཤེས་ངོས་བཟུང་བར་བྱ། ནཱ་རོ་པའི་གདམས་པ་ཡིན་ནོ། ད་ནཱ་རོ་པའི་དཔལ་ནཱ་རོ་པ་དང་ཏེ་ལོ་པ་ཟེར་རྒྱ་གར་གྱི་གྲུབ་ཆེན་ནང་ནས་ད་ང་ཚོ་བོད་ཀྱི་གསང་སྔགས་ཆོས་མང་པོ་ཞིག་ད་ནཱ་རོ་པ་དང་ཏེ་ལོ་པ་བརྒྱུད་ནས་ཨ་ནི་བོད་ཀྱི་ད་མར་པ་ནས་མར་བྱས་ནས་ད་ད་ལྟ་ས་དགེ་བཀའ་རྙིང་གི་ཆོས་ཐམས་ཅད་ནཱ་རོ་པ་དང་ཏེ་ལོ་པའི་རེད། ཨ་ནི་ད་ལྟ་སྨྲི་ཏི་པ་ལ་སོགས་པ་དེ་ཚོའི་གདམས་པ་དེ་གྱད་དེ་ད་འདུག་སེ་ཁ་བ་གངས་ཅན་ལྗོངས་སུ་འདུག་སེ་དར་བསྡད་རེད་བ། བྱས་ཙང་ད་ལྟ་འདི་ནཱ་རོ་པའི་གདམས་པ་རེད་གསུངས་ན། དམ་པ་རིན་པོ་ཆེའི་ཞལ་ནས། རིག་པ་སྟངས་ཀྱིས་བཟུང་ནས་མིག་མ་འགུལ་བས། དེ་ལ་གནས་པའི་རྩ་མི་གཡོ། རིག་པ་རྩེ་གཅིག་གིས་ད་མཉམ་པར་བཞག་པའི་སྐབས་སུ་བཟུང་བ་རེད། ད་མཉམ་བཞག་གི་སྐབས་སུ་རིག་པ་སྟངས་ཀྱིས་བཟུང་ནས། ཨ་ནི་མིག་མ་འགུལ་བས། མིག་གིས་ཨ་ནི་མིག་ཕར་ཚུར་གཡེང་གཡེང་ལ་མ་གཡེང་བ་བྱས། ད་མཉམ་པར་བཞག་པའི་སྐབས་སུ་རེད་ད། ད་ཐུན་འདྲ་བོ་དང་ད་སྟོང་པ་ཉིད་ལ་རྩེ་གཅིག་གནས་པའི་སྐབས་སུ། ཨ་ནི་མིག་མ་འགུལ་བས་དེ་ལ་གནས་པའི་རྩ་མི་གཡོ། མིག་མ་འགུལ་བ་དེ་རྩེ་གཅིག་གིས་ད་ག་རང་མཉམ་པར་བཞག་ནས་བཞུགས་པ་ཡིན་ན། ཨ་ནི་དེ་ལ་ཨ་ནི་གནས་པའི་རྩ་དེ་ཚོ་ཡང་འགུལ་སྐྱོད་རྒྱག་གི་མ་རེད། རྩ་མི་གཡོ། རྩ་མ་འགུལ་བས་རྩ་ལ་གནས་པའི་རླུང་མི་ལྡེག། ཨ་ནི་རླུང་དེ་ཚོ་ཡར་མར་མ་རྒྱུ་བ་ལ་བརྟེན་ནས་ཨ་ནི་ད་ང་ཚོ་རླུང་རྒྱུ་ཟེར་དེ་འཇིག་རྟེན་གྱི་ཆགས་སྡང་གི་རླུང་། ཉོན་མོངས་ཀྱི་རླུང་མང་པོ་ཞིག་རྒྱུ་བ་རེད་བ། ང་ཚོ་ལ་རྩ་ཉོན་དང་ཉེ་ཉོན་མང་པོ་ཞིག་རྒྱུ་བ་རེད། འོ་དེ་རྩ་ལ་གནས་པའི་རླུང་མི་ལྡེག། དེ་འཐོར་བྱེད་ཀྱི་རྟོག་པ་མི་འཕྲོ། འོ་དེ་མ་གཡོ་ན་ཨ་ནི་དེ་འཐོར་བྱེད་ཀྱི་རྟོག་པ་ཡང་འཕྲོ་གི་མ་རེད། རྣམ་རྟོག་འདྲ་མི་འདྲ་ཡང་ཤར་གི་མ་རེད་གསུངས། དེ་མ་འཕྲོས་པས་གཉུག་མ་རང་མལ་དུ་རྣལ་དུ་ཕེབས། རྣལ་དུ་ཕེབས་ཟེར་ན་རྣལ་ཟེར་ན་སེམས་ལྷད་མེད་པར་བྱེད། སེམས་ལ་རྟོག་པས་ལྷད་མེད་པར་བྱེད། གཉུག་མ་རང་མལ་དུ་རྣལ་དུ་ཕེབས། དེ་ཕེབས་པས། ཡུལ་ལ་སྤུ་རིས་མི་འབྱེད། འདི་ཡག་པོ་རེད། འདི་ངའི་སྤུན་ཀྱག་རེད། འདི་ངའི་དགྲ་རེད་ཟེར་ཡི་ཨ་ནི་སྤུ་རིས་དབྱེ་བ་དེ་བྱེད་ཀྱི་མ་རེད་གསུངས། དེ་ནང་དུ་རིག་པའི་འཆར་སྟངས་ཏིང་ངེ་འཛིན་དུ་འཆར་རོ། འོ་འདི་འདྲས་ཀྱི་ཨ་ནི་སྣང་བ་ཅིག་འཆར་ནས་འདི་འདྲས་ཀྱི་ངང་ནས་ཨ་ནི་མཉམ་པར་བཞག། ཨ་ནི་སེམས་ཅན་དོན་མཛད་ན་ཡང་རྗེས་ཐོབ་ཀྱི་གནས་སྐབས་སུ་ཡང་ད་ག་རང་སྒང་ལ་ལྷང་ངེ་འཆར་བའི་འདི་འདྲས་ཀྱི་ངང་ནས་གནས་པ་ཡིན་ན། དེ་ལྟར་ནང་དུ་རིག་པའི་འཆར་སྟངས་ཏིང་ངེ་འཛིན་དུ་འཆར་རོ། འོ་འདི་འདྲས་འཆར་ན་ཨ་ནི་ཏིང་ངེ་འཛིན་ཤར་གྱི་རེད། སེམས་རྩེ་གཅིག་པ་དེ་ཨ་ནི་གནས་ཐུབ་ཀྱི་རེད་གསུང་བ་ཡིན་པ་རེད་བ། ཡང་ཕ་དམ་པའི་ཞལ་ནས། ལྷག་གེ་བ་ལ་ངོས་བཟུང་མེད་པ་དེ་གཉུག་མ་ཡིན། བུན་བུན་པ་ལ་བཞག་ས་མེད་པ་དེ་རྗེས་ཐོབ་ཡིན། ད་མཉམ་བཞག་དང་རྗེས་ཐོབ་དེ་གསུང་གི་ཡོད་རེད། དམ་པའི་ཞལ་ནས། སངས་རྒྱས་པ་ལ་ལྟ་བ་གལ་ཆེ་བར་འདུག་གསུངས། སངས་རྒྱས་པའི་ཆོས་ལུགས་འདི་ལ་ཡང་དག་པའི་ལྟ་བ་དེ་ཨ་ནི་གལ་ཆེན་པོ་ཞེ་པོ་རེད་ཤག་གསུང་བ་ཡིན་པ་རེད། ལྟ་བ་ལོག་ན་རྟག་ཆད་དུ་ལྷུང་བ་མ་ལགས་སམ་ཟེར་ཡ། ད་དྲི་བ་ཅིག་བྱུང་བ་རེད། ལྟ་བ་གལ་སྲིད་འདི་འདྲས་ཀྱི་ལྟ་བ། ཡང་དག་པའི་ལྟ་བ་ལ་རྩེ་གཅིག་ཏུ་མ་གནས་ན། ཨ་ནི་རྟག་ཆད་དུ་ལྷུང་བ་མ་རེད་པས། ཞུས་པས། ཨ་ནི་དམ་པ་རིན་པོ་ཆེའི་ཞལ་ནས་ག་རེ་གསུང་བ་རེད་ཟེར་ན། རིག་པ་ངོས་བཟུང་མེད་པས་རྟག་པའི་མཐའ་ལས་གྲོལ། ཡང་འདི་ནི་མ་དམ་པ་གསུངས་ཤག། རིག་པ་ངོས་བཟུང་མེད་པས་རྟག་པའི་མཐའ་ལས་གྲོལ། རྩ་ཁ་ཅིར་ཡང་འཆར་བས་ཆད་པའི་མཐའ་དང་བྲལ། རང་མདངས་འོད་དུ་གསལ་བས་སྒྲིབ་པའི་མཐའ་དང་སེལ། སྐུ་གསུམ་ལྷུན་གྱིས་གྲུབ་པས་འཁོར་བའི་མཐའ་དང་བྲལ། མཐའ་བཞི་དང་བྲལ་བས་དབུས་མ་གྲུབ། རྟག་ཆད་མི་གདའ། གསུངས། འོ་དེ་འདྲ་ད་རྒྱལ་བའི་ཡུམ་ལས་གསོལ་བ། ད་སངས་རྒྱས་བཅོམ་ལྡན་འདས་ལ་ད་ཉན་ཐོས་ཀྱིས་ཡང་གསོལ་བ་ཡིན་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་གསོལ་བ་གསུངས། བཅོམ་ལྡན་འདས། འདི་ལྟ་སྟེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ནི་ནམ་མཁའི་ཕ་རོལ་ཏུ་ཕྱིན་པའོ། ཕ་རོལ་ཏུ་ཕྱིན་པ་ཟེར་ཡི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡིན་འདི་ནི་ནམ་མཁའི་ཕ་རོལ་ཏུ་ཕྱིན་པ་རེད་ཤག་ཟེར་ནས་ཡར་ཞུས་པ་རེད། ནམ་མཁའ་ལ་སྐྱེ་འགག་ཡོད་མ་རེད་བ། འོ་དེ་ཞུས་པ་རེད། ནམ་མཁའ་ལ་སྐྱེ་འགག་མེད་པ་ནང་བཞིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྐྱེ་འགག་ཡོད་མ་རེད། ཤེས་རབ་ཕ་རོལ་ཏུ་ཕྱིན་པ་ཟེར་ན་ཨ་ནི་ད་དོན་དག་ག་རེ་རེད་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་སྟོང་ཉིད། ཐེག་ཆེན་སེམས་བསྐྱེད་ཀྱིས་ཟིན་པའི་ཨ་ནི་ཟབ་མོ་སྟོང་པ་ཉིད་དེ་ལ་ཨ་ནི་ཕ་རོལ་ཏུ་ཕྱིན་པ། བཅོམ་ལྡན་འདས་ཀྱིས་བཀའ་སྩལ་བ། དབུགས་ཕྱི་ནང་དུ་རྒྱུ་བ་མེད་པའི་ཕྱིར་རོ་གསུངས། དེ་ལྟར་ཡང་ད་མདོ་སྡུད་པ་དེ། གང་ཞིག་གཟུགས་ལ་མི་གནས། ཚོར་ལ་མི་གནས་ཤིང་། གང་ཞིག་འདུ་ཤེས་མི་གནས། སེམས་པར་མི་གནས་པ། རྣམ་སྨིན་གང་མི་གནས་པ་ཆོས་ཉིད་གནས་པ་སྟེ། དེ་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར། ད་མདོར་བསྡུས་ན་ད་སེམས་གཉུག་མའི་ངང་ལ་གནས་ནས་གནས་ཏེ་ཡུན་གྱིས་དམ་པར་གཉུག་མའི་རྟེན་བཟུང་། དེ་ལ་འཕོ་འགྱུར་མེད་དོ་དིང་རི་བ་གསུང་བ་འདི་ལ། ད་ཤེར་ཕྱིན་གྱི་མདོ་སྡེ་མདོ་སྡུད་པའི་ནང་ལ་གསུང་བ་འདི་ལ། གང་ཞིག་གཟུགས་ལ་གང་ཞིག་ཟེར་ན། གང་ཟག་གང་ཡང་རུང་བ་ཞིག་གསུང་བ་རེད་བ། ཨ་ནི་གཟུགས་ལ་མི་གནས། གཟུགས་ནི་ཡང་འགོ་བཙུགས་པ་རེད་བ། ཆོས་ཐམས་ཅད་གཟུགས་ནི་ཡང་འགོ་བཙུགས་པ་ཡིན་ཙང་གཟུགས་ལ་ཨ་ནི་གནས་ག་ཡ་ཡོད་མ་རེད། གཟུགས་དེ་རང་བཞིན་གྱིས་མ་གྲུབ་པ་བདེན་པར་མེད་པ་སྟོང་པ་ཉིད་རེད་གསུང་བ་རེད། གང་ཞིག་གཟུགས་ལ་མི་གནས། ཚོར་བ་ལ་མི་གནས། དེ་བཞིན་འདུ་ཤེས་ལ་མི་གནས། སེམས་པར་མི་གནས་པ། རྣམ་ཤེས་གང་ལ་མི་གནས། ཆོས་ཉིད་གནས་པ་སྟེ། འོ་ད་དེ་འདྲ་ཡིན། ངའི་གཟུགས་ངའི་ཨ་ནི་འདུ་ཤེས་ངའི་ཚོར་བ་ཟེར་གྱི་དེ་འདྲས་ཀྱི་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་ཟེར་བ་རེད་བ། མེད་མེད་ཟེར་ཏེ་ཨ་ནི་བདེན་པར་མེད་ཟེར་བའི་དོན་རེད་བ། བདེན་པར་མ་གྲུབ་ཟེར་བའི་དོན་ཏེ། འོ་རྣམ་ཤེས་གང་ལ་མི་གནས། ཆོས་ཉིད་གནས་པ་སྟེ། འོ་དེ་འདྲས་ཀྱི་ཨ་ནི་མདོར་བསྡུས་ན་རྣམ་ཤེས་ལ་སོགས་པ་འདི་ཚོ་ལ་རེད་བ། མི་གནས་པ་དེ་ཨ་ནི་ཆོས་ཉིད་ལ་གནས་པ་རེད། དེ་འདྲས་ལ་ཨ་ནི་བདེན་པར་མེད་པར་གནས་པ་དེ། སེམས་བདེན་མེད་ཀྱི་ངང་ལ་གནས་པ་དེ། ཨ་ནི་ཆོས་ཉིད་ལ་གནས་པ་རེད། ཆོས་ཉིད་ཟེར་ན་ཆོས་ཀྱི་རང་བཞིན་ཟེར་བ། ཆོས་ཀྱི་རང་བཞིན་བདེན་པར་མ་གྲུབ་པ་སྟོང་བ་རེད་བ། ཆོས་ཉིད་གནས་པ་སྟེ། དེ་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར། འོ་ད་དེ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཏེ། ཨ་ནི་འོ་དེ་རེད་ད། དེ་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་གནས། ཤེས་རབ་ཕ་རོལ་ཏུ་ཕྱིན་པ་ལ་གནས་ཟེར་ཏེ། ང་ཚོ་ཤེར་ཕྱིན་གྱི་ད་དེ་ཤེས་རབ་སྙིང་པོ་མང་པོ་སྟོན་དགོས་པ་རེད་བ། འོ་དེ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ་ཟེར། འོ་དེ་རྣམ་པར་ཤེས་པ་མེད་ཟེར། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར་ནས། འོ་དེ་འདྲ་གསུངས་ཤག་ད་མདོར་བསྡུས་ན། ད་སེམས་གཉུག་མའི་ངང་ལ་གནས་ནས། ཨ་ནི་ད་ཅིག་འཕོ་འགྱུར་མེད་པའི་ཨ་ནི་སེམས་བརྟན་ལྷིང་ངེ་ལ། བདེན་ཞེན་མེད་པའི་གི་བདེན་མེད་ཀྱི་སྣང་ཞེན་དེ་ལས་ཨ་ནི་རྩེ་གཅིག་གིས་གནས་པ་དེ། འོ་དེ་འདྲ་ཅིག་དེ་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་གསུངས་ཤག་ད་དེ་ནས་དིང་རི་བརྒྱ་རྩ་མ་44པ་འདི་ལ། ནོར་གྱི་དམ་པར་སེམས་ཉིད་གཏེར་ཆེན་མཆོང་། དེ་ལ་འཛད་པ་མེད་དོ་དིང་རི་བ་གསུངས་ཤག་ད་ཚིག་ཐོར་ཐོར་འགྲོ་འདུག་ནོར་གྱི་ནང་ནས་མཆོག་དམ་པར་སེམས་ཞེས་བྱ་བའི་དྲན་རིག་སྣ་ཚོགས་སུ་རྒྱུ་བ་འདི་ལ་ཁ་ནང་ལོགས་ཀྱི་ཤེས་པ་བཏང་ནས། ད་སེམས་སེམས་ཟེར་དེ་ག་འདྲས་ཅིག་འདུག་དཔྱད་པ་བྱེད་དུས། དྲན་རིག་སྣ་ཚོགས་སུ་དྲན་པ་དང་རིག་པ། སེམས་ལ་དྲན་པ་དང་དེ་ལ་ཨ་ནི་སེམས་ཀྱི་བློ་ཡི་རིག་པ་སྣ་ཚོགས་སུ་རྒྱུ་བ་འདི་ལ། སྣ་ཚོགས་ཀྱི་རྣམ་རྟོག་འདྲ་མི་འདྲ་ཤར་བ་འདི་ལ་ཁ་ནང་ལ་ཡར་ཕྱོགས་ནས་ཤེས་པས་བརྟག་དཔྱད་བྱས་ཡོང་དུས་སྒང་ལ་དང་པོ་སྐྱེ་བའི་རྒྱུ་མེད། དང་པོ་འདི་ལ་ཨ་ནི་སྐྱེ་བའི་རྒྱུ་དེ་ཡོད་མ་རེད། སྟོང་བའི་རང་བཞིན་ཅན་རེད། བར་དུ་གནས་པའི་གཞི་མེད། དང་པོ་སྐྱེ་བའི་རྒྱུ་མེད་ན་ཨ་ནི་བར་དུ་གནས་པའི་གཞི་དེ་ཡོད་མ་རེད་བ་ད། མ་རིག་པ་མེད། མ་རིག་པ་མེད་ན་ཨ་ནི་འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད་ན་ད་དེ་ནི་མ། ཨ་ནི་དང་པོ་མ་རིག་པ་དེ་མེད་ན་ད་དེ་ནི་ཡང་རྟེན་འབྲེལ་12་ཆ་ཚང་འགག་འགྲོ་གི་རེད། འོ་དེ་ནང་བཞིན་ད་དང་པོ་སྐྱེ་བའི་རྒྱུ་མེད་ན་ཨ་ནི་བར་དུ་གནས་པའི་དེ་ནི་སྐྱེས་ནས་གནས་པའི་རྒྱུ་གཞི་དེ་ཡང་ཡོད་མ་རེད། དེ་མེད་ན་ཨ་ནི་ཐ་མ་འཇིག་པའི་གནས་ཡང་ཡོད་མ་རེད། འོ་དེ་སྐྱེ་གནས་འཇིག་གསུམ་ཡོད་མ་རེད། ངོ་བོ་གང་དུའང་མ་གྲུབ་པ་ནམ་མཁའ་ལྟར་དྭངས་པ་ལྟ་བུ། འོ་ད་སེམས་ནམ་མཁའ་ལྟ་བུ་ཆགས་པ་དང་ཞེན་པ་དང་བདེན་པར་འཛིན་པའི་སྣང་བ་ག་གེ་མི་ཤར་བ་བྱས། སྟོང་ལྷང་ལྷང་ཅིག་ཡོད་རེད་བ། འོ་དེ་ངོ་བོ་གང་དུའང་མ་གྲུབ་པ་ནམ་མཁའ་དྭངས་པ་ལྟ་བུ། རང་བཞིན་འོད་དུ་གསལ་བ་ཉི་མའི་དཀྱིལ་འཁོར་ལྟ་བུ། རང་རྩལ་འགག་པ་མེད་པར་རྐྱེན་སྣང་ཇི་བཞིན་པར་འཕྲོ་བ། ཉི་མའི་འོད་ཟེར་ལྟ་བུ་སེམས་ཉིད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཞེས་བྱ་བའི་གཏེར་ཆེན་པོ་དེ་མཆོངས་ཤིག་འོ་འདི་ལ་ཨ་ནི་རིག་པ་བསྟེན་ནས་འདི་ལ་ཨ་ནི་སློབ་སྦྱོང་བྱས། འདི་ལ་ཨ་ནི་རྩེ་གཅིག་གིས་འབད་བརྩོན་བྱེད་གསུངས་པ་ཡིན་པ་རེད་བ། དེ་ལྟ་བུའི་སེམས་ཉིད་ཡིད་བཞིན་གྱི་ནོར་བུ། ད་དེ་འདྲས་ཀྱི་སེམས་བདེན་ཞེན་མེད་པའི་བདེན་པར་འཛིན་པ་དང་དེ་ལ་ཞེན་པ་མེད་པའི་དེ་འདྲས་ཀྱི་ཨ་ནི་སེམས་འདི་ཨ་ནི་ཡིད་བཞིན་གྱི་ནོར་བུ་ནང་བཞིན་རེད། ད་ཁྱེད་རང་གི་སེམས་དེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དེ་བཅངས་ནས་དེ་ལ་ཇི་ཙམ་དུ་ལོངས་སྤྱད་ཀྱང་དེ་ཙམ་གྱིས་ལྷག་པར་དུ་འཕེལ་བ་ལས་འཛད་པ་ཞེས་བྱ་བའི་གནས་སྐབས་མེད་དོ། འོ་འདི་ལ་ཨ་ནི་ ཟས་ག་གེ་ཡོད་མ་རེད་གསུངས། ད་དེ་གང་དེ་ནོར་གྱིས་དམ་པར་སེམས་ཉིད་གཏེར་ཆེན་མཆོང་གསུངས་ཡ་དེ་ལ་ཨ་ནི་སེམས་ཀྱི་རང་བཞིན་ད་བདེན་པར་མ་གྲུབ་པའི་སྣང་བ་དེ་ལ་ཨ་ནི་སློབ་སྦྱོང་བྱེད། དེ་ལ་ཨ་ནི་འཛད་པ་ཡོད་མ་རེད་གསུངས། ད་མྱང་འདས་མྱང་འདས་ཟེར་དེ་མྱ་ངན་ལས་འདས་པ་ཟེར་ན་འཇིག་རྟེན་གྱི་བྱ་བྱེད་ཐམས་ཅད་དང་བྲལ་བ་དེ་ལ་ཟེར་བ་རེད་བ། འོ་འདི་ལ་ད་མདོ་སྡུད་པའི་ནང་ལ་ག་རེ་གསུངས་ཤག་ཟེར་ན། བདག་ཅི་འདྲ་བ་དེ་འདྲར་སེམས་ཅན་ཐམས་ཅད་ཤེས། རང་ཉིད་རང་ཉིད་ལ་དཔྱད་པ་བྱས་ནས། རེད་བ། ནོར་གྱིས་དམ་པ་སེམས་ཉིད་གཏེར་ཆེན་མཆོང་། དེ་ལ་འཛད་པ་མེད་དོ་དིང་རི་བ། ད་རང་གིས་རང་ལ་སེམས་ཀྱི་རང་བཞིན་དེ་བདེན་མེད་ཀྱི་རྣམ་པ་དེ་ཤར་ནས། རེད་བ། འོ་དེ་འདྲས་ཀྱི་བདེན་མེད་ཀྱི་རྣམ་པ་ཤར་བསྡད་པའི་སེམས་དེ་རང་ཉིད་དེ་བདེན་པར་མ་གྲུབ་སྟོང་བ་ཡིན་ན། བདག་ཅི་འདྲ་བ་དེ་འདྲར་སེམས་ཅན་ཐམས་ཅད་ཀྱང་། དེ་ནང་བཞིན་དུ་བདག་ཅི་འདྲ་བ་དེ་འདྲར་སེམས་ཅན་ཐམས་ཅད་ཤེས། སེམས་ཅན་ཐམས་ཅད་ཅི་འདྲ་དེ་འདྲར་ཆོས་ཀུན་ཤེས། སྐྱེ་བ་མེད་དང་སྐྱེ་བ་གཉིས་ཀར་མི་རྟོག་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན། མདོར་བསྡུས་ན་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་ལ་ད་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་རང་བསྟན་གནང་དགོས་པ་རེད་བ། འོ་དེ་འདྲས་བྱས་ནས་ད་སེམས་ཅན་ལ་ཆགས་ཞེན་རེད་བ། ད་ངའི་སྤུན་ཀྱག་ངའི་ཨ་མ་ངའི་ཅོ་ཅོ་ངའི་ཨ་ཞང་ཟེར་བྱས་ནས་མང་པོ་ཞིག་གོ་ད་ཆགས་སྡང་གི་བློ་མང་པོ་ཞིག་ཡོང་བསྡད་ཡོད་ཙང་། བདག་ཅི་འདྲ་བ་དེ་འདྲར་སེམས་ཅན་ཐམས་ཅད་ཀྱང་དེ་ནང་བཞིན་ཤེས། སེམས་ཅན་ཐམས་ཅད་ཅི་འདྲ་དེ་འདྲར་ཆོས་ཀུན་ཤེས། སེམས་ཅན་ཐམས་ཅད་བདེན་པར་མ་གྲུབ་པ་ཡིན་ན་ཨ་ནི་ཆོས་ཐམས་ཅད་ཡང་བདེན་པར་མ་གྲུབ་པ། ཨ་ནི་གཅིག་པ་རེད་ཟེར་ནས། འོ་དེ་ཤེས་དགོས་རེད། དེ་སྦྱང་དགོས་རེད་གསུང་བ་རེད་བ། མདོ་སྡུད་པའི་ནང་ལ། མདོ་སྡུད་པ་དེ་སངས་རྒྱས་ཀྱི་གསུང་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་རེད། སྐྱེ་བ་མེད་དང་སྐྱེ་བ་གཉིས་ཀར་མི་རྟོག་པ། སྐྱེ་བ་ཡོད་མ་རེད། ཨ་ནི་འཆི་བ་ཡོད་མ་རེད། འོ་དེ་སྐྱེ་བ་དང་འཆི་བ་གཉིས་ཀར་མི་རྟོག་པ་དེ། ཨ་ནི་འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན། འོ་འདི་འདྲས་ལ་ཨ་ནི་སློབ་སྦྱོང་བྱས། འདི་འདྲས་ལ་འབད་བརྩོན་བྱེད་མཁན་དེ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སློབ་སྦྱོང་བྱས་པ་རེད་གསུང་བ་ཡིན་པ་རེད། ད་གང་ལྟར་མདོར་བསྡུས་ན་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ནས་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ལ་སློབ་སྦྱོང་བྱེད། བྱང་ཆུབ་སེམས་དང་སྟོང་ཉིད་ལ་ལྟ་བ་ལ་སློབ་སྦྱོང་བྱེད་གསུང་ཡས་དེ། བྱང་ཆུབ་སེམས་དེ་གིས་ཨ་ནི་ང་ཚོ་ཨ་ནི་གཟུགས་སྐུ་སྒྲུབ་བྱེད་ཀྱི་ཨ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་པ་ལ་བརྟེན་ནས། ཨ་ནི་དེའི་སྒྲིབ་པ་དག་ནས། སྒྲིབ་པ་དེ་དག་པ་ལ་བརྟེན་ནས་ཨ་ནི་དེ་འདྲའི་ཟབ་མོ་སྟོང་པ་ཉིད་ལ་རྩེ་གཅིག་གིས་མཉམ་པར་བཞག་སྟེ། ཨ་ནི་དེ་གི་ཟབ་མོ་སྟོང་པ་ཉིད་ཀྱི་མཉམ་པར་བཞག་ཡ་གི་སྒྲིབ་པས་སྒྲིབ་བསྡད་ཀྱོག་གི་དེ་གྱད་དེ་ཡང་སྒྲིབ་པ་དེ་རིམ་པས་རིམ་པས་ཟད་ནས། ཨ་ནི་དེ་འདྲའི་གི་ཟབ་མོ་སྟོང་པ་ཉིད་ལ་རྩེ་གཅིག་གིས་མཉམ་པར་བཞག་དུས་དེ་ཡང་ཨ་ནི་ཐག་ཉེ་རུ་ཉེ་རུ་ཇེ་ཟབ་ཇེ་ཟབ་ཏུ་ཕྱིན་ནས། ཨ་ནི་སྟོང་ཉིད་བློ་དེ། ད་གང་ལྟར་མདོར་བསྡུས་ན་བྱང་ཆུབ་སེམས་དང་སྟོང་ཉིད་གཉིས་པོ་དེ་གཅིག་ཕན་གཅིག་གྲོགས་རེད་འདུག་ཨ། བྱང་ཆུབ་སེམས་བསྒོམ་པ་ལ་བརྟེན་ནས་སྟོང་ཉིད་ལྟ་བ་དེ་རྒྱུད་ལ་སྐྱེ་ཡས་ལ། དེ་ཕན་ཐོགས་ཆེ། བསོད་ནམས་ཀྱི་རླབས། བསོད་ནམས་རླབས་ཆེན་པོ་བསགས་པ་ལ་བརྟེན་ནས་སྒྲིབ་པ་ཟད། སྒྲིབ་པ་ཟད་པ་ལ་བརྟེན་ནས་ཟབ་མོ་སྟོང་པ་ཉིད་དེ་ཉེ་རུ་ཉེ་རུ་གསལ་རུ་གསལ་ཁ་ཆེ་རུ་ཆེ་རུ་ཕྱིན། ཟབ་མོ་སྟོང་པ་ཉིད་དེ་ག་ཚོད་གསལ་ཁ་ཆེ་རུ་ཆེ་རུ་སོང་ན་དེ་ཡི་ཨ་ནི་སེམས་བསྐྱེད་དེ་བརྟན་དུ་བརྟན་དུ་ཇེ་བརྟན་ཇེ་བརྟན་དུ་སོང་ནས། རེད་བ། ཆགས་པ་དང་ཞེན་པ་མེད་པ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དོན་བྱས། འདི་ལ་ཡང་ཨ་ནི་ཆགས་སྡང་གི་བློ་དེ་མེད་ན་ཨ་ནི་བྱང་ཆུབ་སེམས་དེ་ཇེ་བརྟན་ཇེ་བརྟན་དུ་འགྲོ་བ་རེད་བ། འོ་ད་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དེ་གཅིག་ཕན་གཅིག་གྲོགས་ལ། འོ་དེ་འདྲས་བྱས་ཏེ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། འདི་ནི་ཤེས་རབ་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་གསུངས་ཤག་ད་ཞེ་དྲག་ཞེ་དྲག་འགྲེལ་བཤད་རྒྱག་ཐུབ་ཡ་ཟེར་མི་འདུག་ད་དེ་ང་ཚོ་ད་ཚིག་ཕལ་བ་དང་ད་གོ་བདེ་བོ་རེ་བྱས་ནས་འདུག་ཟེར་ནས་ཞུས་པ་རེད། ཞེ་དྲག་ཞེ་དྲག་ནི་ང་རང་ཡང་ཤེས་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་མདོར་བསྡུས་ན་གོང་ས་མཆོག་གིས་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ལ་སློབ་སྦྱོང་བྱེད་གསུངས་པ་ནང་བཞིན་ད་ང་ཚོ་དེ་འདྲས་བགྲོ་གླེང་བྱས་དེ་གས་དེ་སྐལ་བ་བཟང་པོ་རེད། འོ་ལགས་སོ། ཨ་ནི་ད་དེ་རིང་ད་མཚམས་བཞག་པ་ཡིན། ཐུགས་རྗེ་ཆེ།